ཨོ་རྣམ་པ་ལྷན་རྒྱས་ཡང་ཁམས་བཟང་ཞུ་ཡ་འདུག་ད་ད་རེས་ང་རང་ཚོའི་གི་ད་ད་རེས་ཀྱི་ཀྱང་ང་རང་ཁ་སང་སྤྱི་ཟླ་7པའི་ཏ་རིག་2ནས་བྱས་ནས་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་སོ་སོའི་སྐུ་གཟུགས་དེ་མཆོད་མེ་ཕུལ་བ་བཞག་ཕུལ་ནས་ང་ཚོ་བོད་ང་ཚོ་ཚང་མའི་དོན་དག་རེད་ད། ང་རང་སོ་སོ་ཚོ་ངའི་དོན་དག་རེད། ངའི་དོན་དག་རེད། སོ་སོ་འདུག་ཚོ་རེད། དེ་ནས་ཡིན་ད་སུ་ཚང་མས་ཀྱི་དངོས་གནས་ཡིན། ཁོང་གི་སྐུ་ལས་བསྐྱོན་པ་དེ་ད་འཛམ་བུ་གླིང་ད་བོད་འཛམ་བུ་གླིང་ལ་ལས་འགུལ་སྤེལ་བསྡད་འདུག་བ། ང་ཚང་མས་ཧ་གོ་གི་རེད་བ། དེ་འདྲ་ཡིན་ད་ང་རང་ཚོ་གི་ད་ཁོ་རང་གིས་ང་ཚོ་ལ་མེ་སྤར་བ་དེ་ང་ཚོ་མེ་བསད་རྒྱུ་ཡོད་མ་རེད་ད། མེ་དེ་འབར་འབར་བྱ་དགོས་རེད་ད་ཚང་མས། ད་དེ་བོད་པ་ང་རང་ཚོ་བོད་རིགས་དེ་མང་པོ་ཞིག་སྟོང་ཕྲག་ལྔ་ཡོད་རེད་ལབ་པ་རེད། ག་ཅེ་སླེབས་མ་ཐུབ་ཀྱི་དེ་གས་ཀྱི་ང་ཚོ་ཚབ་རེད་ད། ང་ཚོ་དེ་ཡོང་མཁན་རེད། ཁོ་ཚོ་སོ་སོའི་ནང་ལ་དེ་དུས་ཡིན་གཅིག་མིན་གཅིག་གསུང་རོགས་གནང་། དུ་བ་སྤུན་ཀྱག་ནས་ཡོད་ཀྱི་རེད། སྤུ་གུ་ནས་ཡོད་ཀྱི་རེད། ཨོ་པཱ་ལགས་ད་ཅིག་བྱེད་མ་གཏོགས་མི་ཚོ་དེ་ཡོང་གི་འདུག་གསུང་མ་གཏོགས་བྲོ་རེད། ད་ང་ཚོ་འདི་བྱེད་ནས་ལྷག་འགྲོ་གི་ད། ང་རང་ཚོ་ང་ཚོ་ཚུལ་གྱིས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ངས་ཡུལ་ཤེས་ཀྱི་མེད། ང་རང་ལ་ཆ་བཞག་པ་ཡིན་ན་ཁ་སང་ཕ་གིར་གཟའ་ལྷག་པ་ཡ། ང་རང་མགོ་ལ་སྐྲ་བཞར་ཡོད་མ་རེད། ཡིན་ནའི་སྐྲ་ཕར་ཁ་ཕྱིན་ཡིན་ངས། རྒྱ་མིའི་དགོང་དག་ལ་སྐྲ་ཕར། རྒྱ་མི་ཁ་ཤས་ཀྱིས་གད་མོ་ཤོར་བསྡད་ཀྱི་འདུག་བ། ད་ང་ཚོ་བྱེད་དགོས་རེད་ད། ང་རང་ཚོའི་དོན་དག་དེ་ང་རང་ཚོ་མ་བྱས་ན་སུ་གང་གིས་བྱེད་མཁན་རེད་མ་རེད། དེ་ད་ང་རང་སེམས་ཤུགས་སྤར་ཕན་ཚུན་སུ་འདྲ་བྱས་ནས་སོ་སོའི་ཆུང་ཙག་ག་དེ་བྱེད་ཐུབ་ནས་བྱེད་བ། བྱེད་ཐུབ་ཡིན་ན་ངས་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་གལ་ཆེ་ཤོས་དེ་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་99ཕེབས་ཚར་ད། དོན་དུ་ཕེབས་ཀྱི་འདུག་མཇལ་ཁ་ག་ཚོད་གནང་གི་འདུག་མི་ཉི་མ་ལ་མི་ལ་དྭགས་གཟིགས་ན་དང་ཊི་ཝི་དུ་ཟུང་འབྲེལ་གློག་བརྙན་ནང་ལ་མི་500 400སྐུ་མདུན་ཕེབས། ད་ཁ་སེམས་པ་སྐྱོ། དེ་ག་སྐུ་ལས་གནང་དགོས། ད་ང་ཚོ་སྐུ་མདུན་དགུང་ལོ་130བཞུགས་ཡིན་ཟེར། ང་རང་ཚོ་དོན་དག་ལ་བོད་འཛམ་བུ་གླིང་དོན་དག་ལ་བཞུགས་ཡིན་གསུངས་པ་རེད། ད་དུང་ང་རང་ཚོ་དངོས་གནས་འདི་ལྟའི་བསམ་བློ་གལ་ཆེ་ཤོས་དེ་སོ་སོ་སོ་གི་ཐུགས་རེ་གི་ཐོག་ནས་སོ་སོའི་ནུས་པ་སྤུངས་དགོས་འདུག་མོ། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཡི་དེ་ང་ཚོ་ཚང་མ་ལས་ཀ་ཡོད་རེད། དེ་བེ་ནར་འདི་གའི་བཟོས་འདུག་བ་འདུག་བ་གཟིགས་དང་། དེ་ངས་ཁྱེད་སེམས་ཤུགས་རག་ཡ་ཞིག་འདུག་ད་ང་རང་ཡུལ་ཤེས་ཀྱི་མེད་ད། དེ་ལྟ་ཚུལ་སེམས་ཤུགས་རག་ཡ་ཞིག་འདུག་དེ་ལ་ང་ཚོ་ཚང་མ་འདེབས་གཞོན་ནུ་རེད། ཚང་མས་ཀྱི་ལས་ཀ་བྱེད། ངེས་པར་སེམས་ཤུགས་རག་ཡ་ཞིག་བྱེད་དགོས་རེད། དེ་ནས་ཚང་མས་སྐུ་མཁྱེན་སྐུ་མཁྱེན་ལ་ཚང་མས་སྐུ་མཁྱེན་བསམ་བློ་ཡག་པོ་བཏང་བྱས། དུས་ཚོད་ད་ཉག་ཕྲ་ཆགས་ཚར་བ། ང་ཚོ་བོད་ཀྱི་རྒྱ་མི་གི་ད་ཁྲིམས་ཡིག་གསར་པ་ཞིག་བཟོས་བྱས་བོད་ཁོ་རང་རྩ་གཏོར་བཏང་ཡག་གི་ཁྲིམས་ཡིག་བཟོ་དགོས་རེད། ང་ཚོ་དེ་ཨོ་ཟི་ཡིན་བསམ་གྱི་བསྡད་པ་ཡིན་ན་ཁོང་ཚོ་ག་འདྲ་རེ་བྱེད་ཀྱི་ཡིན་ན་རེད་བ། དེ་ཙང་ང་ཚོ་ང་ནི་མ་ཤི་བར་ལ་བོད་རྩ་དོན་དོན་དག་ལ་འཆི་དགོས་བསམ། ན་ཚ་བྱུང་ན་འཆི་ཡ་རག་མ་རེད་བ་ཡ། ན་ཚ་མ་བྱུང་ཤི་ད་ག་རེད་མ་གཏོགས་ཤི། བོད་སྤྱི་པའི་དོན་དག་ལ་ཕན་ཐོགས་ཡོད་པའི་ཆུང་ཙག་ཅིག་ག་རེ་བྱེད་དགོས་ནས་བྱེད་དགོས་བསམ་བྱས་ང་རང་གི་སེམས་ཤུགས་ར་ཞིག་ཟིན་ནས་ང་རང་སྙིང་སྟོབས་ར་ཞིག་འདི་འདྲ་ཞིག་ཡིན། དེ་ལྟར་ང་ཚོ་ཚང་མས་ཀྱི་དངོས་གནས་ལག་ཐེངས་མེད་སོ་སོ་སོ་མི་མོ་ཡིན་ད་སླེབས་མ་ཐུབ་མཁན་དེ་དུས་ཚོད་མེད་ན་ལག་གཉིས་ཐེངས་མོ་བྱས་ནས་ལབ་རེད་ད། ཕེབས་དགོས་ཀྱི་འདུག་ད་ལས་འགུལ་ག་ཡིན་ནས་ང་དེ་གསུང་ཡ་གི་ངའི་གནད་འགག་རེད་བསམ་འདུག་དེ་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ང་ཚོ་ཚང་མས་ཀྱི་སྙིང་ལ་རུས་པ་སྐྱེས་པའི་ཐོག་ནས་ང་རང་ཚོ་ཁྲག་དང་རུས་པ་དེ་མ་ཤི་བར་དུ་ད་བྱུང་མ་ཤི་སོང་ན་ད་མུ་སི་ལིམ་སྐྱེ་གི་མེད་རེད། ག་རེ་སྐྱེ་གི་མེད། ད་ནི་ང་ཚོ་ཁྲག་དང་རུས་པ་དེ་བོད་པ་རེད། ད་བོད་པ་དེ་ལ་ཚང་མས་ཀྱི་ཐུགས་ལ་བཞག་པའི་ཐོག་ནས་སོ་སོ་སོ་གི་དངོས་གནས་འཇོན་ཚད་དཔག་ཚད་གང་ཐུབ་ཐུབ་བྱེད་རོགས་གནང་། དེ་བྱེད་རོགས་གནང་ལབ་ན་འགྲིག་མ་ཐུབ། བསམ་བློ་འཁོར་རོགས་གནང་རོགས། དེ་ཚོ་ང་ཚོ་ཚང་མས་མཉམ་རུབ་ཐོག་ནས་ནི་ངས་དེ་ཡ་སྐད་འབོད་ཁ་ཤས་ཅིག་ཞུ་ཆོག་རྒྱལ་བ་བསྟན་འཛིན་རྒྱ་མཚོ། སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་བོད་ཀྱི་བདག་པོ། བོད་ཀྱི་བདག་པོ། བོད་མི་ཡིན། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། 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 མཚམས་འཇོག་དགོས། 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 བོད་པ་མནར་གཅོད་མཚམས་འཇོག་དགོས། བོད་པ་མནར་གཅོད་མཚམས་འཇོག་དགོས། ང་ཚོ་རྒྱ་མི་ལ་ལབ་པ་དང་ང་ཚོ་རྒྱ་མི་ལ་རྒྱ་དམར་པོ་ལ་ཨ་ཕུ་སུ་སུ། དཔའ་བོ་བློ་དགའི་སྙིང་སྟོབས་ལ། བློ་དགའི་སྙིང་སྟོབས་ལ། དཔའ་བོ་བློ་དགའི་སྙིང་སྟོབས་ལ། དཔའ་བོ་བློ་དགའི་སྙིང་སྟོབས་ལ། ང་ཚོ་ནམ་ཡང་བརྗེད་མི་རུང་། ང་ཚོ་ནམ་ཡང་བརྗེད་མི་རུང་། ང་ཚོ་ནམ་ཡང་བརྗེད་མི་སྲིད། ང་ཚོ་ནམ་ཡང་བརྗེད་མི་སྲིད། དཔའ་བོ་བློ་དགའི་སྙིང་སྟོབས། དཔའ་བོ་བློ་དགའི་སྙིང་སྟོབས་ལ། དཔའ་བོ་བློ་དགའི་སྙིང་སྟོབས་ལ། ང་ཚོ་ནམ་ཡང་བརྗེད་མི་སྲིད། ང་ཚོ་ནམ་ཡང་བརྗེད་མི་སྲིད། China liar. China liar. People, people die. People die. China liar. China liar. Tibet die. Tibet die. People of the world, support us. People of the world, People of the world, support us. Support us. Stop genocide Stop genocide in Tibet. In Tibet. Stop genocide Stop genocide in Tibet. In Tibet. Stop the killing Stop the killing in Tibet. In Tibet. ད་ང་རང་ངུས་ཆོག་ར་ཆོག་དེ་བསམ་བློ་གི་ལྟ་སྐོར་སྐུ་གཟུགས་མེད་ཚང་མས་མཐོང་བ་རེད། ད་ང་ཚོ་ཚང་མས་ད་བརྟན་བཞུགས་མང་པོ་རྒྱག་དགོས་འདུག་སྟེ། སེམས་པའི་ནང་ལ་སྐུ་གཟུགས་ག་རེ་ཞིག་བསྡད་མེད་སྐྲག་མེད་བསམ་པ་ཞིག་ག་རེ་དགོས་རེད། དངོས་གནས་ཡིན། ང་རང་ཚོ་དངོས་གནས་ཞིག་གོ་ལ་བསྡད་མཁན་ལ་སུ་ལ་ཅི་ཡིན་ནས་ད་ལས་འགུལ་མེད། ང་ཚོ་མེད་ལྟ་ཡིན། ད་དངོས་གནས་ཡིན། ང་ཚོ་འདི་གས་དངོས་གནས་ཡིན། ཨ་རམ་གྱི་ཁ་ཐོས་ཐོས་ལ་བསྡད་དེ་ན་མེད་ལྟ་ཡ་མི་འདུག་མི་འདུག་ཨ། དངོས་གནས་ཡིན། དེ་དང་དེ་བློ་དགའ་རང་བཙན་ལགས་ཀྱིས་བྱེད་དགོས་ཡ་དེ་ང་ཚོས་ད་ཁོ་རང་སྐུ་ལས་བསྐྱོན་ཏེ་དེ་འདྲའི་རྐྱེན་གྱིས་མེད་གཏོང་ཐིག་འདུག་ཨ། དེ་ཚང་མས་དེ་ཕྱི་རོལ་ནང་དང་ཚུར་བཞག་རོགས་གནང་ཞུ་ཡ་ཡིན། Long live! Dalai Lama. Long live! Dalai Lama. Long live! Long live! Tibet belongs to Tibetans. Tibet belongs to Free Tibet! Free Tibet. Free Tibet! Free Tibet! Free Tibet! Free East Turkestan! Free East Turkestan. Free Southern Mongolia! བོད་རྒྱལ་ལོ། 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 བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས། ཕར་རྒྱུགས་ཤིག་རྒྱ་དམར་བོད་ནས། ཕར་རྒྱུགས་ཤིག་བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས། ཕར་རྒྱུགས་ཤིག་རྒྱ་དམར་བོད་ནས། ཕར་རྒྱུགས་ཤིག་བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས། རྒྱ་དམར་བོད་ནས། ཕར་རྒྱུགས་ཤིག་སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་བོད་པ་ཚོ། བོད་པ་ཚོ། སེམས་ཤུགས་མ་ཆག་བོད་པ་ཚོ། སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་བོད་པ་ཚོ། བོད་པ་ཚོ། སེམས་ཤུགས་མ་ཆག་བོད་ཤུགས་མ་ཆག་བོད་པ་ཚོ། བོད་པ་ཚོ། ང་ཚོས་མ་བྱས་སུས་བྱེད། ང་ཚོས་མ་བྱས་སུས་བྱེད།